བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡ་ཧྥ་རན་སིའི་རྒྱལ་ས་པེ་རིས་ནང་བཞུགས་མཁན་ལྷ་མོ་རྡོ་རྗེ་ལགས་ཀྱི་འཁྲུངས་རབས་དང་། ཁོང་གིས་བོད་ཀྱི་སྐད་ཡིག་དང་དབྱིན་ཇི། རྒྱ་ནག་གི་སྐད་ཡིག་སོགས་སྦྱང་བརྩོན་བྱས་དང་བྱེད་བཞིན་པའི་མྱོང་ཚོར་དང་ཕན་ཡོན་སོགས་ཀྱི་སྐོར་ལ་ཡང་ཁོང་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། ལྷ་མོ་རྡོ་རྗེ་ལགས། དེ་རིང་གི་ལེ་ཚན་འདི་ནང་ཁྱེད་རང་ཕེབས་པ་འདིར་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྤེན་པ་སྟོབས་རྒྱལ་ལགས། ད་ངས་ཐོག་མར་ཁྱེད་རང་ལ་ཡང་ཅིག་བཀའ་འདྲི་ཞུ་ཡ་འདི་ཡིན། ག་སོ་རེད། ད་ཁྱེད་རང་ངའི་ལས་རིམ་འདི་ནང་ཞུགས་པ་དེ་རིང་ཐེངས་དང་པོ་ཡིན་པ་སོང་ཙང་། དང་པོ་ཅིག་ད་ཁྱེད་རང་ཆུང་དུས་ནས་ཅིག་ག་པར་འཁྲུངས་ཡིན་ན་ཞེས་བྱས། ད་རྩ་བའི་ང་བོད་ལ་ཆོལ་ཁ་གསུམ་ཡོད་རེད་པ། ཆོལ་ཁ་གསུམ་ནང་ནས་ཅིག་ས་ཁུལ་རུ་ད་ཅིག་གྲོང་ཁྱེར་ག་པར་ཅིག་ལ་ཁྱེད་རང་འཁྲུངས་ཡོད་ན། རེད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མྱིང་ང་རྡོ་རྗེ་ལྷ་མོ་ཟེར་ནས། ང་ཨ་མདོ་མདོ་སྨད་ཕྱོགས་ས་གི་ཕ་ཡུལ་མཚོ་སྔོན་ཨ་ནི་བྲག་དཀར་རྫོང་ཀྲང་ནང་ནས་ད་སྐྱེས་ནི་ཡིན། ལགས་ལགས་སོ། ད་འདི་ཁྱེད་རང་འཁྲུངས་ས་འདི་ད་ག་བོད་ན་ཅིག་ང་ཚོ་གི་མདོ་དབུས་ཁམས་གསུམ་ནང་ནས་ཅིག་ག་ཨ་མདོ་ཁུལ་ལ་འཁྲུངས་བཞག་བྱས་ཙང་། ད་ལོ་ཆུང་ཆུང་ཞེ་པོ་ཅིག་གི་སྐབས་ནས་ཁྱེད་རང་འདུག་ཟེར་བྱས། ད་ཕ་ཡུལ་ནས་རྒྱ་གར་ལ་ཡང་འབྱོར་ཡོད་པ་འདྲ་བྱས་ཙང་། དེ་ད་རྒྱ་གར་ནང་ལ་ཡང་ཐོག་མར་འབྱོར་དུས་སྒང་ལ་ཡང་ད་བོད་དང་རྒྱ་གར་དེ་ཡང་རྦད་དེ་རིག་གཞུང་གི་ཐོག་ནས་ད་འབྲེལ་བ་ཡོད་རེད་དེ། སྐད་དང་གང་ཅིའི་ཐོག་ནས་མ་འདྲ་བ་མང་པོ་ཡོད་པ་སོང་ཙང་། ཁྱེད་རང་ལ་ཡང་ཐོག་མར་ཅིག་རྒྱ་གར་ནང་ལ་ཡང་ཅིག་ཕར་ཚུར་མི་དང་མི་དང་འབྲེལ་བ་བྱེད་དུས་སྒང་སྐད་ཤེས་པ་དགོས་རེད་པ། དེ་དུས་དཀའ་ངལ་རུ་ག་རེ་བྱུང་སོང་། ད་ཐོག་མར་རྒྱ་གར་ར་འབྱོར་དུས་དེ་ནས་ངའི་ཨམ་སྐད་བཤད་གོ་ཚུལ་གི་ཕར་ཕྱོགས་ས་ནས་རྒྱ་གར་ནས་ག་ས་ང་ཊི་ཤི་དགོས་པ་པོ་སོང་ནི་རེད་མོ། ཊི་ཤི་དགོས་པ་པོ་ནང་ནས་ད་འུ་ཆོ་སྤྲུལ་སྐུ་ཟེར་གོ་ནི་རེད། Standard Tibetan ཟེར་གོ་ནི་ད་རྒྱག་གོ་ག་དེ་ནས་ངས་ཆུང་དུས་ས་ཚོ་ལོ་5་ཡིན་དུས་ས་ཚོ་ད་སྐད་རིགས་དེ་སྐད་རིགས་ལོ་ད་གཞན་པ་དེ་ཐོག་དང་པོ་གོ་མྱོང་ནི་རེད། དེ་ཁོ་ད་དང་པོ་འགོ་བརྩམས་འགོ་རེད་ས་ཚོ་ཞིག་དཀའ་ངལ་མང་བྱུང་ད། ཆི་ཟིག་བཏང་ན་མི་ཚེ་ནང་ནས་དེ་མོ་དེ་སྐད་རིགས་གོ་མ་མྱོང་ཟིག་གི། བྱས་ཙང་རྒྱ་གར་ནང་ལ་ཐོག་མར་ཅིག་གི་སློབ་གྲྭ་ལ་ཞུགས་པའི་སྐབས་ལ་ཡ་ད་ཅིག་བོད་པའི་སློབ་ཕྲུག་བར་ལ་ཡ་བཀའ་མོལ་གནང་དགོས་དུས་སྒང་ལ་ཡ། ད་རྒྱ་གར་ནང་ལ་ཡ་ཅིག་གི་ད་ང་ཚོ་བོད་པ་ཚོ་ད་ཅིག་གི་མི་རབས་རྒན་པ་ཚོ་ཅིག་གི་ང་ཚོ་གི་ག་སོ་རེད། སྐད་གདངས་དེ་མཁྲེགས་པོ་ཞིག་ཡོད་རེད་དེ། གཞོན་ནུ་ཁྲོད་ཀྱི་ཁྲོད་ལ་ཡ་ཅིག་ད་མདོ་དབུས་ཁམས་གསུམ་ག་པར་ཅིག་ནས་གཞོན་ནུ་ཚང་མ་ད་དེང་སང་སྐད་གཅིག་པ་འདྲ་པོ་ཅིག་ཕལ་སྐད་འདྲ་པོ་ཅིག་གི་ཟེར་བ་རེད། སྤྱི་སྐད་འདྲ་པོ་ཅིག་རྒྱག་གི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་སྒང་ལ་ད་ཁྱེད་རང་དང་པོ་ཨ་ལས་ཅིག་དབུས་སྐད་ཤེས་ཡག་ལ་ཡ་ཏོག་ཙམ་དཀའ་ངལ་བྱུང་ཤག་དེ་ལས་ལྷག་ག་ད་རྒྱ་གར་ནང་ལ་བཞུགས་ཀྱི་ཡོད་སོང་ཙང་། ད་རྒྱ་གར་སྐད་ཨ་ནི་ཧིན་དི་སྦྱང་ཡག་ལ་ཨ་ནི་དཀའ་ལས་ག་ཚོད་རེ་བྱུང་སོང་། ཧིན་དི་སྦྱོང་དུས་ང་དྲང་མོ་བཤད་ན་ད་རྒྱ་གར་ནས་ལོ་མང་ཟིག་བསྡད་ཡོད་ནི་མ་རེད། 2007་ད་ཕ་རི་སི་འབྱོར་བཏང་ནི་རེད་མོ། དེ་ཁོ་ད་ཊི་ཤི་དགོས་པ་པོ་འབྱོར་གོ་རེད་ས་ཚོ་འཛིན་གྲྭ་བཞི་བ་རོགས་གོ་མི་ནས་སོང་ཡོད་ནི་མ་རེད་ཡ། དེ་ཁོ་ད་དེ་རེད་ས་ཚོ་སྐད་རིགས་དེ་ཧིན་དི་ཟེར་གོ་ནོ་སྐད་རིགས་དེ་སྦྱོང་རྒྱུ་གི་གོ་སྐབས་ཞེ་དྲག་མེད་ད་ཡ། སྐད་རིགས་ཅི་ཙ་ཟིག་བཤད་ཤེས་ནོ་མ་གཏོགས་འབྲི་རྒྱུ་དེ་གཞུག་ནས་བྱུང་སྦྱང་རྒྱུ་གོ་སྐབས་བྱུང་ཡོད་ནི་མ་རེད་ཡ། ལགས་ལགས་སོ། ད་ཅིག་རྒྱ་གར་ནང་ལ་ཡ་རེད། ལྷག་པར་དུ་དམིགས་སུ་བཀར་བྱས་བོད་པ་མང་པོ་བཞུགས་བསྡད་ས་བཞུགས་སྒར་རྡ་རམ་ས་ལ་རེད། ད་ནང་བཞིན་པ་ཁྱེད་རང་གིས་ད་ལྟ་གོ་པལ་པུར་སློབ་གྲྭ་ལ་ཡ་ཕེབས་ཡོད་པ་སོང་ཙང་། ཕ་གིའི་ཅིག་ད་འདས་པའི་རིང་གི་སྤྱིར་བཏང་ག་སོ་རེད། ཕྱོགས་ཡོངས་ནས་བལྟས་པ་ཡིན་ན་ཁྱེད་རང་ཅིག་ག་སོ་རེད། དགའ་བ་དང་སྐྱིད་པ་དང་དེ་འདྲས་ཀྱི་ཉམས་མྱོང་རུ་ཞིག་ག་རེ་བྱུང་སོང་། ཉམས་མྱོང་དེ་ད་ང་ཆོ་རྒྱ་གར་ཕྱོགས་ས་ནས་དྲང་མོ་བཤད་ན་བོད་ཀྱི་རིག་གཞུང་ཁྲིད་གོ་ནོ་དེ་ཐོག་དང་པོ་ངོ་སྤྲོད་ཀྱིས་དེ་མོ་ཟིག་ཤེས་སོང་ནི་རེད། ཐོག་གཉིས་པ་དེ་ང་ཆོ་རྒྱ་གར་ཕྱོགས་ས་ནས་དེ་ད་ཆི་ཟེར་གོ་ནི་རེད། བརྙན་ཐུང་ར་དེ་ནས་གློག་བརྙན་དེ་མོ་དེ་རྒྱ་གར་གྱི་གློག་བརྙན་དེ་མོ་དེ་རིགས་ཤུགས་ཆེ་ག་དེ་ཁོ་ད་དེ་མོ་དེ་གི་ལྟ་རྒྱུ་མང་གོ་སྐབས་རག་ད། དེ་སེམས་པ་དྲན་བཏང་ན་སྐྱིད་པོ་གི་ཚོར་བ་ཟིག་ཡོང་གི་ཡ། ལགས་སོ། ད་རྒྱ་གར་ནས་དཔེར་ན་རྒྱ་གར་ནང་ལོ་ཁ་ཤས་ཤིག་བཞུགས་པའི་རིང་ལ་ཡ་ཨ་ནི་ཅིག་གི་ད་ཉམས་མྱོང་འདྲ་མ་འདྲ་ཁྱེད་རང་བསགས་ཡོད་པ་རེད། དེ་གའི་ཉམས་མྱོང་དེ་ཁྱེར་བྱས་ནས་ཨ་ནི་ཡང་མཐར་ཕྱི་ལོ་2007་ལོ་ལ་ཡ་ཁྱེད་རང་ཨ་ནི་ཅིག་ཧྥ་རན་སི་རྒྱལ་ས་པེ་རི་སི་ལ་ཕར་གཞིས་སྤོས་འདུག་ག་སྤོས་ཡ་གི་ད་ཅིག་གི་རྒྱབ་ལ་ཡ་ད་ཅིག་གི་སྐྱབས་བཅོལ་བ་ལ་ཕྱིན་པ་ཡིན་ན་ཨ་ནི་ཡང་ཅིག་དུ་བ་ཕ་གིའི་ཅིག་གི་ག་ཚོད་རེད། གཉེན་འཕྲད་དེ་འདྲ་ཡོད་པ་དང་ཁོང་རྣམ་ཚོས་ཕ་གིར་ཁྱེད་རང་གདན་འདྲེན་ཞུས་པ་དེ་འདྲ་ཡིན་ན། མ་རེད། ང་ཧྥ་རན་སི་ཡོང་རྒྱུ་གི་རྒྱུ་མཚན་དེ་ཕ་མ་གཉིས་ཀྱིས་འཐེན་བཏང་ཡ་ད་ཧར་ར་འབྱོར་སོང་ནི་རེད་ཡ། ཡ་ཡ་ཡ། ཨོ་ཁེ། ད་ཧྥ་རན་སི་ལ་ཡ་ད་ཅིག་གི་སླེབས་ཚར་བའི་རྗེས་ལ་ཡ་ཡང་དཔེ་དེ་ཁྱེད་རང་གི་མི་ཚེ་གསར་པ་ཅིག་གཞི་ནས་ཅིག་སྐྱེལ་དགོས་རེད་པ། སྐད་གསར་པ་ཅིག་སྦྱང་དགོས་རེད། བྱས་ཙང་ཐོག་མར་ད་ཅིག་གི་ཧྥ་རན་སི་སླེབས་བྱས་ནས་ད་ངས་ཧྥ་རན་སི་ནང་སླེབས་ནས་ཀ་འདི་བྱེད་དགོས་བསམ་པའི་ཅིག་གི་ད་མི་ཚེ་ནང་དམིགས་ཡུལ་ཅིག་རོགས་ལ། དམིགས་ཡུལ་དེ་གྲུབ་ཡག་ཆེད་དུ་ད་སློབ་སྦྱོང་ཅིག་བྱེད་དགོས་ཡོད་རེད། བྱས་ཙང་ཁྱེད་རང་གིས་ཐོག་མར་ཅིག་གི་སློབ་གྲྭར་ཞུགས་ནས་ག་རེ་སྦྱངས་པ། ད་ང་དྲང་མོ་བཤད་ན་རྒྱལ་ཁབ་གཞན་པ་ནས་ད་འགོ་ནས་སྐད་རིགས་ར་དེ་ནས་རིག་གཞུང་ཤེས་གོ་ནོ་དེ་ ཚང་མ་ཉམས་མྱོང་དེ་སྔོན་ཟིག་གི་རྒྱ་གར་ནས་བསགས་བཞག་ཟིག་གི། ད་ཐེངས་གཉིས་པ་འགོ་བརྩམ་གི་རེད་ཟེར་ཚོ་དེ་མོ་ཟིག་མ་དཀའ། ད་ཆི་ན་ཉམས་མྱོང་སྔོན་ནས་ཙི་ཙ་ཟིག་ཡོད་ག་ཟེར། དེ་ནས་ཧྥ་རན་སི་དྲང་མོ་བཤད་ཡོང་བཏང་ན་ད་རིག་གཞུང་ར་ཤོང་ཁ་ཁ་རེད། སྐད་རིགས་ར་ཤོང་འདྲ་ནི་མ་རེད། དེ་ད་འགོ་ནས་འགོ་བརྩམ་གི་ཟིག་གི་དཀའ་རྒྱུ་དཀའ། ད་ཡིན་ན་ར། ད་ལོ་ཆུང་ནི་ཁོ་ཟིག་གི་ཡིན་ན་ར་ད་དེ་མོ་ཡིན་ནི་ཁོ་ཟིག་གི་སྐད་རིགས་དེ་མོ་དེ་སྦྱང་དགོས་རེད་ཟེར་ཚོ། མང་ཆེ་འགྲོ་ད་བརྙན་ཐུང་ར་དེ་ནས་གློག་བརྙན་མང་དུ་བལྟས་བཏང་ན་སྐད་རིགས་དེ་གི་གོ་བརྡ་ཡག་པ་འཕྲོད་རྒྱུ། དེ་ནས་སྐད་རིགས་དེ་གི་སྒྲ་གདངས་དེ་མོ་དེ་ཉན་བཏང་ན་ར་དེ་རང་གི་རྣམ་ཅོག་ཐོག་ཙི་ཙ་ཟིག་བདེ་བདེ་རྒྱུ་གི་དེ་མོ་ཐབས་ལམ་བཏང་བཏང་ད་ཨོ་ལེ་གློག་བརྙན་མང་བལྟས་ནས་ཡ། དེ་ནས་ཐོག་གཉིས་པ་དེ། མང་དེ་དཔེ་ཆ་ཟེར་གོ་ནི་རེད། ད་དེབ་དེ་མོ་དེ་ར་མང་ཀློག་ནི་དེ་ཀློག་དགོས་དོན་རྒྱུ་མཚན་ཆི་ཟིག་ཡིན་ཟེར་བཏང་ན། དེ་ནས་དག་ཆ་ར་དེ་ནས་ད་ཡི་གེ་གི་འབྱོར་སྟངས་འདྲ་བོ་དེ་མོ་དེ་ཐོག་ནས་ད་མང་ཞིབ་འཇུག་ཡེ་ཐུབ་གོ་ནོ་གི་ཐབས་ལམ་ཟིག་ཆགས་སོང་ནི་རེད། དེ་ཁོ་ད་ཨོ་ལེ་དེ་གི་དེ་མོ་དེ་ལམ་ཁ་གཉིས་གི་ཕྱོགས་ནས་ད་དེ་གི་ཧྥ་རན་སི་སྐད་རིགས་དེ་སློབ་རྒྱུ་གི་ཨོ་ལེ་དེ་མོ་ཟིག་བྱུང་བཏང་ནི་རེད་ཡ། ད་ཧྥ་རན་སི་སྐད་དང་དབྱིན་ཇི་སྐད་ཀྱི་བར་ལ་ཡ་ཅིག་ད་ཏོག་ཙམ་ཅིག་མ་འདྲ་བ་ཅིག་ཐ་སྙད་ཁ་ཤས་ཅིག་མ་འདྲ་བ་ཡོད་རེད། དེ་ཡིན་ནའི་ཁྱེད་རང་རྒྱ་གར་ནང་ལ་ཡ་ད་དབྱིན་ཇི་ཡ་སྦྱངས་ཡོད་པ་སོང་ཙང་རྒྱ་གར་ནང་སྦྱངས་པའི་དབྱིན་ཇི་དེ་ཡིན་པས་ཅིག་གི་ཧྥ་རན་སི་ལ་ཡོང་རྗེས་ནས་ད་ཧྥ་རན་སི་ནང་ལ་ཡ་སྐད་གསར་པ་ཅིག་སྦྱང་དགོས་ཀྱི་ཡོད་རེད། དེ་ཡིན་ནའི་སྐད་ཡིག་དེ་གཉིས་བར་ལ་ཡང་ཅིག་གི་མཐུན་པ་དང་མི་མཐུན་པ་དང་ཅིག་གི་འདྲ་གཅིག་པ་བྱས་པ་འདྲ་ད་ཅིག་གི་ཡོད་རེད། བྱས་ཙང་སྐད་ཡིག་གཉིས་ཀྱི་ད་མཉམ་དུ་ལ་ཡ་ད་ཕ་གིའི་དཔེར་ན་སློབ་སྦྱོང་བྱེད་དགོས་རེད་བ། ཧྥ་རན་སི་སྐད་སྦྱང་དགོས་རེད། ཧྥ་རན་སི་ནང་བསྡད་པའི་གཞུག་ལ་ཧྥ་རན་སི་གི་ད་ག་ཚོད་རེད་རིག་གཞུང་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ག་ལ་ཡ་རྒྱ་གར་ནང་ལ་སྦྱངས་པའི་དབྱིན་ཇི་དེ་གི་ཡང་དེ་ཧྥ་རན་སི་ལ་སླེབས་དུས་ཕན་ཐོགས་རེ་ག་ཚོད་བྱུང་སོང་། ཕན་ཐོགས་དཔེ་མང་པོ་བྱུང་སོང་། དེ་གི་རྒྱ་གར་ནས་སྦྱངས་བཞག་ནོ་དབྱིན་ཇི་དེ་གི་ད་མ་རྩ་ཤུགས་ཆེ་ག་དེ་ཁོ་ད་ཧྥ་རན་སི་འབྱོར་བཏང་ན་ད་དེ་དབྱིན་ཇི་དེ་གི་ད་ང་ཆི་ཟེར་གོ་ནི་རེད། དབྱིན་ཇི་གི་སྐད་གི་འཛིན་གྲྭ་ནང་ནས་ཁེ་རེ་ཅང་ལན་ཅང་མ་ཁུ་ད་ཁེ་རེ་ཅང་དཀའ་ངལ་མེད་གི་ར། ཡིན་ན་ད་ཧྥ་རན་སི་སྐད་དེ་ཐོག་མར་དེ་ཡིན་འགོ་བརྩམ་དགོས་རེད་ཟེར་སོ་ཞིག་དཀའ་ད་ཡ། ཕྱི་ན་ཤོང་སྐད་རིགས་ཕལ་ཆེར་དཔེ་ལོགས་ཀ་རེ་ཁ་ཁ་རེ་ཟིན་ན་ཆོག་ནི་རེད། ཡིན་ན་ར། ཁྱོད་འདྲ་མཉམ་གི་དེ་མོ་དེ་ཕྱོགས་ས་ནས་ལྟ་རྒྱུ་ཡོད་ནི་རེད་དྲ། ཡིན་ན་ར་མང་ཆེ་འགྲོ་ཞིག་ཆི་ཟེར་གོ་ནི་ར་ཁ་ཁ་རེད། སྒྲ་གདངས་ཕྱོགས་ནས་ར་དེ་ནས་སྐད་རིགས་གི་འགྱུར་སྟངས་ཕྱོགས་ནས་དེ་མོ་ཅིག་མི་མཐུན་ནི་གི་དེ་མོ་ཆ་རྐྱེན་ཞིག་མང་གི་ཡ། ཧྥ་རན་སི་གི་མི་ཚོ་སྤྱིར་བཏང་སོ་སོའི་གི་སྐད་དང་རིག་གཞུང་ལ་ཡ་ཞེ་པོ་ཅིག་ག་ཚོད་རེད། སྤོབས་པ་ཡོད་མཁན་རྒྱལ་ཁབ་ཅིག་རེད། བྱས་ཙང་གལ་སྲིད་དཔེར་ན་ཅིག་གི་ཧྥ་རན་སི་གི་ས་ཁུལ་འགའ་ཞིག་ནང་ལ་ཡ་ད་མི་གཅིག་གིས་དབྱིན་ཇི་རྐྱང་རྐྱང་རྒྱབ་བསྡད་པ་ཡིན་ན་འདྲ། རྒྱ་སྐད་རྐྱང་རྐྱང་རྒྱབ་བསྡད་པ་ཡིན། བོད་སྐད་རྐྱང་རྐྱང་རྒྱབ་བསྡད་པ་ཡིན་ན་ཨ་ནི་ཁོང་ཚོས་གི་ཅིག་ཧྥ་རན་སི་མི་ཚོས་ཅིག་ཏོག་ཙམ་མ་དགའ་བའི་རྣམ་འགྱུར་དེ་འདྲ་བསྟན་གྱི་ཡོད་རེད་ཟེར་བྱས། ད་དེ་འདྲའི་གནས་ཚུལ་མང་པོ་ཅིག་སྔོན་མ་ང་ཚོས་གི་གོ་རྟོགས་ཡོང་གི་འདུག་བྱས་ཙང་ཁྱེད་རང་ལ་ཡ་ཐོག་མར་དེ་འདྲས་གི་ཅིག་གི་ཡང་དཀའ་ངལ་འདྲ་བྱུང་སོང་ཡིན། ང་དེ་མོ་དཀའ་ངལ་དང་པོ་ཅི་ཙ་ཟིག་བྱུང་རྒྱུ་བྱུང་ད། ཁུ་ཆོ་ད་ཆི་ཟེར་གོ་ནི་རེད། ཁུ་ཆོ་ཧྥ་རན་སི་ཉིད་དུ་ཆོ་ཁུ་ཆོ་ལོ་རྒྱུས་ཡ་ཞིག་ཆི་ཟེར་གོ་ནི་རེད། ད་ཆི་ཟེར་གོ་ནི་རེད། བརྩེ་བ་ཡོད་དང་ཡ། དེ་ནས་ཁུ་ཆོ་ཞིག་རིག་གཞུང་དེ་ཞིག་ཆི་ཟེར་གོ་ནི་རེད། ངོས་ལེན་གྱི་ད་ནི་དེ་མོ་དེ་རྒྱལ་ཁབ་ཡིན་ཟིག་གི། ད་ཁུ་ཆོ་སྐད་རིགས་གཞན་པ་གི་མ་རྒྱལ་ཁབ་གཞན་པ་སྐད་རིགས་དེ་ཞེ་དྲག་ཟིག་ངོས་ལེན་མི་བྱ་གི་ཡ། དེ་པོ་ད་ངས་བལྟས་ན། རྒྱུ་མཚན་དེ་ཁོ་ད་ངི་ཧྥ་རན་ཆི་ལྷག་དུས་དུ་ཡར་རྒྱས་མགྱོགས་པ་འགྱོ་ཐུབ་པ་དེ་མོ་ཐབས་ལམ་ཟིག་སྟེར་གི། ཆི་ཟེར་བཏང་ན་དབྱིན་ཇི་སྐད་ཤེས་བཏང་ན་ར་བཤད་རྒྱུ་གོ་སྐབས་མེད་ག། དེ་ཁོ་ད་དབྱིན་ཇི་སྐད་བཤད་རྒྱུ་དེ་གི་ལམ་ཁ་བཀག་བཏང་ནི་ཁོ་ཟིག་གི། ད་ཧྥ་རན་སི་སྐད་དེ་མགྱོགས་པ་སྦྱང་རྒྱུ་ར་དེ་ནས་རེམ་མ་མགྱོགས་པོ་སྦྱང་རྒྱུ་གི་དེ་མོ་གི་ལམ་ཁ་ཞིག་ཆི་ཟེར་གོ་ནི་རེད། ཁ་ཤས་ད་ཟིག་ཟེར་བཏང་ན་ཆོག་རྒྱུ་རེད། ལགས་སོ། དེ་དང་ད་ཁྱེད་རང་གིས་དེ་འདྲ་སྐད་ཡིག་སྦྱང་ཡག་གི་ནང་ལ་ཡང་ཅིག་དོ་སྣང་ཆེན་པོ་དང་ཅིག་ག་ཚོད་རེད། དག་སྣང་ཆེན་པོ་དེ་འདྲ་གནང་ཡོད་པའི་དེ་འདྲ་ཅིག་ལོ་རྒྱུས་ཅིག་ངས་མཐོང་གི་འདུག་བྱས་ཙང་གལ་སྲིད་དཔེར་ན་ད་ཅིག་གི་སྐད་ཡིག་ནང་ནས་ཅིག་གི་གདམ་ང་རེ་བྱས་པ་ཡིན་ན་ཁྱེད་རང་གི་ངོས་ནས་ཅིག་གི་རྒྱ་ནག་གི་ད་སྐད་ཡིག་དེ་སྦྱང་ཡག་དེ་གལ་ཆེན་པོ་ཅིག་ལ་ཡང་མཐོང་བྱས་ནས་རྒྱ་ནག་དཔེར་ན་ཧྥ་རན་སི་གི་ད་ཅིག་ཤེས་པ་ཡིན་ན་ཡག་པོ་ཡོད་རེད། དེ་ཡིན་ནའི་ད་མ་འོངས་པ་ལ་ཡང་ད་ཅིག་གི་ང་ཚོ་བོད་པ་རེད། རྒྱ་ནག་མཉམ་དུ་ལ་ཡང་ཅིག་གི་ཞི་མོལ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་མིའི་གི་སྐད་ཡིག་དེ་ཤེས་པ་ཡིན་ན་དཔེ་ཕན་ཐོགས་ག་ཚོད་ཡོང་གི་ཡོད་པ་ཅིག་ལ་ཁྱེད་རང་ཟེར་གྱི་འདུག་རེད་རེད། ད་ང་དྲང་མོ་བཤད་བཏང་ན་སྐད་རིགས་ར་དེ་ནས་རྒྱལ་ཁབ་གཞན་གྱི་རིག་གཞུང་དེ་མོ་དེ་ཞིག་དོ་སྣང་ཡོད་ནོ་ཞི་མོ་ཟིག་ཡིན་མོ། དེ་ཡིན་ནོ་ཁོ་ཟིག་གི་ལྷག་པར་དུ་རྒྱ་སྐད་ཟེར་གོ་ནོ་དེ་སྦྱང་བཏང་ན་ཕལ་ཆེར་མ་འོངས་པ་སོ་སོའི་ལས་ཀ་ཐོག་ནས་ར་དེ་ནས་ལམ་ཁ་མང་ང་ཐོག་ནས་ཞིག་རོགས་སྐྱོར་མང་ང་ཡེད་ཐུབ་གི་འདུག་གི་ཡ། དེ་མོ་ད་ཆི་ལོག་སོང་ནི་རེད་ཟེར་བཏང་ན་ད་ངུ་ཆོ་དྲང་མོ་བཤད་ན་བོད་པ་ཡིན་ནོ་ཁོ་ཟིག་གི་ལྷག་པར་དུ་རྒྱ་སྐད་སྦྱང་གོ་འདུག་ད་གནད་འགག་ཟིག་ཆགས་བསྡད་གོ། ཆི་ཟེར་བཏང་ན་མ་འོངས་པ་རྒྱལ་ཁབ་དེ་གཉིས་བར་ན་འབྲེལ་བ་དེ་མོ་དེ་ཆི་ ཡག་པ་ཡི་བཟུང་དགོས་དེ་མོ་ཐབས་ལམ་སྟོན་དགོས་པ་ཏཱ་ལའི་ཟིག་གི། དེ་ཁོ་ད་རྒྱ་སྐད་གི་སྐད་རིགས་དེ་སྦྱང་བཏང་ན་ཕལ་ཆེར་རོགས་སྐྱོར་མང་ང་ཡེད་ཐུབ་གི། ལྷག་པར་དུ་འདི་ན་སུན་ཙི་དམག་ཐུམ་ཟེར་གོ་ནོ་དེབ་ཟིག་ཡོད་ནི་རེད། དེ་ནང་ནས་གཏམ་དཔེ་དེ་མོ་ཟིག་བཤད་བཞག་ནི་རེད་ཡ། ཁྱོད་སོ་སོ་གི་ཐོག་ནས་གནས་ཚུལ་ར་དེ་མོ་དེ་ཤེས་སོང་ན་ཧྲ་རྒྱུ་ཧྲ་ནི་རེད་དྲ། སོ་སོ་གི་དགྲ་ཡ་གི་དེ་ཕྱོགས་ནས་ར་ཆི་ཟེར་གོ་ནི་ར། གནས་ཚུལ་ར་དེ་ནས་གནས་སྟངས་ར་དེ་ནས་ཤེས་ཡོན་ར་ཚང་མ་ཤེས་དགོས་དོན་ནི་དེ་གནད་འགག་ཟིག་ཆགས་བསྡད་ཡོད་ནི་རེད། དེ་ཆི་ཟིག་ཡིན་ཆགས་ཟེར་བཏང་ན་ཕར་ཕྱོགས་ས་ར་ཚུར་ཕྱོགས་ས་གི་ཚང་མ་གི་ཆི་ཟེར་གོ་ནི་ར། གནས་ཚུལ་མང་ཟིག་ཤེས་སོང་ན་ཁྱོད་དམག་འཁྲུག་ཐེངས་100་སོང་བཏང་ན་ཐེངས་100་བོ་ཐོབ་རྒྱུ་གི་དེ་མོ་གོ་སྐབས་ཟིག་ཡོད་ནི་ཟིག་དེ་བཤད་བཞག་ནི་རེད། ངས་དེ་གཏམ་དཔེ་དེ་ཞིག་དགའ་ཟིག་ནི་ཆི་ཟིག་བཏང་ན། ད་ང་ཆོ་ལྷག་པར་དུ་སྐད་རིགས་ར་རིག་གཞུང་དེ་ཤེས་སོང་ན་ད། མྱི་གཞན་གྱི་ལོ་རྒྱུས་ར་རྒྱལ་ཁབ་དེ་གི་གནས་སྟངས་ར་དེ་ཚང་མ་གི་ད་ལྟ་ཕྱོགས་ར་དེ་ཚང་མ་ཤེས་ག། དེ་ཁོ་ད་མུ་མཐུད་ནས་འབྲེལ་བ་བཟུང་རྒྱུ་ར་ཞིག་ལས་སླ་གི་ཟིག་དེ་ད་ཨོ་ལེ་རྒྱ་ཡིག་དེ་སྦྱང་རྒྱུ་གི་དེ་ནས་ཨོ་ལེ་ལམ་ཁ་དེ་གི་ངར་གི་ངར་གི་ཤེས་བཏང་ཡ། ལགས་ལགས་སོ། ད་ལྟ་ཁྱེད་རང་གིས་ད་ཅིག་གི་རྒྱ་སྐད་སྦྱངས་པ་ཡིན་ན་ཅིག་དངོས་གནས་ཅིག་གི་ཕན་ཡོན་ག་རེ་ཡོད་པ་དང་ཅིག་གི་ད་དེ་ད་མ་འོངས་པ་ལ་ཡ་ཅིག་གི་མི་སོ་སོའི་མི་ཚེའི་མདུན་ལམ་ཡིན་ན་འདྲ། ད་ག་ནང་བཞིན་ཡང་ཅིག་གི་ཆེ་ས་ནས་ཞུས་པ་ཡིན་ན་ད་རྒྱ་བོད་འབྲེལ་ལམ་དེ་ཨ་ནི་བས་ད་ཅིག་གི་ད་གལ་ཆེན་པོ་ཡིན་པ་སོང་ཙང་དེ་འདྲའི་ཐོག་ལ་ཡ་ད་རྒྱ་ནག་མི་མང་གི་ཅིག་ཁ་སོ་རེ་ཨ་མའི་སེམས་གཏིང་གི་ཅིག་གི་བསམ་བློ་དེ་ཤེས་ཡ་ཅིག་དང་། མ་འོངས་པ་ལ་ཡ་ད་ཅིག་རྒྱ་ནག་མཉམ་དུ་གཤིབ་དགོས་ནས་རྒྱ་མི་མཉམ་དུ་གཤིབ་དགོས་དུས་ག་ལ་ཡ་ད་དེ་རྒྱ་སྐད་ཡིན་གལ་ཆེན་པོ་ཡིན་པ་དེ་ཁྱེད་རང་འདུག་སེ་ཚོར་ཤག་ཨ་ནི་ད་ངས་དྲི་བ་མཐའ་མ་དེ་འདི་ཞུ་གི་ཡིན། ད་ང་རང་ཚོ་གི་བོད་པ་ཡིན་པ་ཆ་ནས་བོད་ཀྱི་སྐད་ཡིག་ཨ་ནི་བས་ད་ཅིག་གི་དེ་ཐུན་མོང་མ་ཡིན་པའི་སྐད་ཡིག་ཅིག་འཛམ་བུ་གླིང་གི་རིག་གཞུང་ནང་ནས་ཆགས་ཀྱི་ཡོད་རེད། ད་དེ་མི་ཉམས་པ་ཉམས་ག་ཚོད་སྲུང་སྐྱོབ་བྱེད་ཡ་ལ་ཡ་ཁྱེད་རང་གིས་ད་ཅིག་གལ་ཆེན་པོ་ག་ཚོད་ཅིག་གཟིགས་ཀྱི་འདུག་རེད། ད་ང་ཚོ་བོད་ཀྱི་སྐད་ཡིག་ཟེར་གོ་ནོ་ད་དེང་སང་བཤད་ནོ་མྱི་མང་ཡོད་ནི་མ་རེད། ལྷག་པར་དུ་ད་བཙན་བྱོལ་ནང་ནས་ཟེར་ནི་ར་ཡུལ་ནང་ནས་གཅིག་པ་ཡིན་ནི་རེད། ལྷག་པར་དུ་གཞོན་སྐྱེས་ནང་ནས་དེ་མོ་དེ་བོད་སྐད་གཙང་མ་བཤད་མི་ཤེས་ནོ་ར་རྒྱ་བསྡད་ནོ་དེ་མོ་དེ་མང་ནི་རེད་ཡ། དེ་ཆོ་ངས་ཆི་ཟིག་བཤད་ནི་འདུག་གི་ཟེར་བཏང་ན། བོད་སྐད་དེ་བཤད་རྒྱུ་གི་འཚབ་དགོས་ནི་མ་རེད། སྐྲག་དགོས་ནི་མ་རེད། ནོར་འཁྲུལ་ཆི་མོ་ཟིག་བཟོས་བཏང་ན་ར་ཡག་པ་ཡེ་ཤོང་། ཁྱོད་དེ་དབྱིན་ཇི་གི་མིང་ཚིག་ནང་ནས་པར་ཕེག་ཟེར་གོ་དེ་ཡོང་ནི་མ་རེད་དྲ། ཡིན་ན་མུ་མཐུད་ནས་རང་གི་ནམ་རྒྱུན་ཕ་མ་མཉམ་དུ་དེ་ནས་གྲོགས་པོ་གྲོགས་མོ་མཉམ་དུ་གང་ལྟར་བོད་ཀྱི་སྤྱི་ཚོགས་ནང་ནས་དེ་གི་དེ་ནས་དེ་མོ་དེ་བཤད་རྒྱུ་གི་གོམས་གཤིས་དེ་སོ་སོ་ཡོད་བཏང་ན་ད་ཕལ་ཆེར་དེ་མོ་དཀའ་ངལ་ཟིག་མེད་གི་འདུག་གི། དེ་ནས་ཞོར་ར་རང་གིས་རང་གི་སློབ་སྦྱོང་ཡེད་རྒྱུ་གི་འདོད་པ་དེ་ཞིག་དགོས་གི། དེབ་ཀློག་རྒྱུ་ར་དེ་མོ་དེ་ལ་སོགས་ད། དེ་ཁོ་ད་དེ་མོ་དེ་གལ་སྲིད་རང་གིས་མུ་མཐུད་ནས་ཡེད་ཐུབ་སོང་ན་ད་སྐད་རིགས་དེ་སྲུང་སྐྱོབ་ཡེད་ཐུབ་གི་བསམ་གི་འདུག་གི་ཡ། སོ་སོ་ང་རང་། ལགས་ལགས་སོ། ལྷ་མོ་ལགས། དེ་རིང་ངས་ད་ཁྱེད་རང་གི་དུས་ཚོད་ཅིག་གི་ད་ཞུས་བྱས་རེད་པ། ཧྥ་རན་སི་ལ་ཆ་བཞག་པ་ཡིན་ན་ད་དུས་ཚོད་ཕྱི་པོ་ཞེ་པོ་ཅིག་རེད། ཡིན་ནའི་ཁྱེད་རང་གིས་དུས་ཚོད་གནང་བ་དེ་ཡ་ཐུགས་རྗེ་ཆེ་ཞུས་བྱས་ནས་ཁྱེད་རང་གིས་ད་ཅིག་སྒེར་གྱི་ལོ་རྒྱུས་རེད། ད་ལྟའི་གི་ད་ཅིག་གི་སྐབས་བབ་ཀྱི་གནས་ཚུལ་ངོ་སྤྲོད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནང་བཞིན་པ་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།